ཆོས་བདུན་དང་18་གཉིས་བསྟན་དེ་ན་མི་འདྲ་བདེན་པ། འཇོན་ཐང་ཅན་བོད་མི་མང་ལོ། ད་17་ཡིན་ཆོག་ཤི། ཐེངས་མ་དང་པོ་ཁོར་ཆོས་མ་མ་ཉམས་པའི་ཆོག་གི་རྒྱུ་འགྲོ་གི་རྒྱ་ཟེར། དེ་ནང་མོ་མ་རྒན་ར་རེད་འདུག་ཨོ་མོ་ས་ར་རེད། ང་ལོ་མྱོང་ས་རེད། འདྲ་པོ་འདྲ་པོ། ཕ་ར་དེ་གོ་ང་མིན་ཆོག་གི་རྒྱུ་དགོས་རེད་འདུག་རྒྱུ་ཚ་ཅི་ཚ་མི་ཚ་ཚ་མ་རེད་འདུག་མི་ཤེས། མི་ཤེས་ཚོ་དེ་མི་ཤེས་ཀྱི་ཅི་འདྲ་ཡོད་རེད། སེམས་ནང་ཚོར་སྣང་བཅོས་མ་ཡི་བོད་མི་མང་ལ་ཚོ་སྐད་ཆ་བདེན་པ་བཤད་ཚོ་དེ་ཤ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 ོད་ཡ་ཁོ་རེད། མི་ཤེས་ཚོ་ཅི་ག་རེད། དེ་ཆ་ཤེས་རེད་ཁོ། ཁྱོད་ང་ཉམས་མྱོང་ཆེ་བ་ལས་མ་འཇའ་ས་ཁྲི་ཐེངས་མ་དང་པོ་ཅི་ལས་རེད་དེ། འཇའ་ཏོག་ངོ་མ་དངོས་གནས་དྲང་གནས། ཅི་འདྲ་ར་བྱས་དེ་བོད་མི་མང་ལ་ཚོ་ངས་རྫུན་མ་ལྟ། ད་ཁོ་ཆོ་མེད་དེ་དྲི་མ་འདུག་ཁོང་ཁྲོ་པ་ཆོ་མེད་དེ་ཆོ་ཡོད་དེ་བོད་མི་མང་ལ་ཚོ་ཁྲིད་དེ་ཅི་འདྲ་ར་བྱས་དེ་འཇའ་ཏོག་དེ་བཞིན་སྐྱེས་པར་མེད་དེ། ཉིན་ཁ་མོ་ཆེ་ལོ་འདྲ་ཆིག་དེ་དངོས་གནས་དྲང་གནས་ཁོ་དེ་མོ་ཆེ་ལ་འདྲ་འདྲ་དྲི་རྒྱུ་རེད་དོ་ལ། ཉིན་ཁ་ཕ་འོང་ཅོ་ར་ཞིག་གོ་ཟེར་དོན་ཨོང་མཚན། ལོ་ཆ་ལོ་རྒྱ་ཁར་ཕ་ཕ་ཆོག་གོ་ཅོ་ར་འགྲོ་རྒྱུ་ཡོད་ཟེར་རེད། མཚན་ཡང་རྒྱ་ཧོ། མ་ཟེ། དེ། ཁྱེད་ཚོ་ཕ་ཡི་གཅིག་པ་རེད། མ་རེད་མ་རེད། ག་ནས་ག་ནས་རེད། ད་ཁྱོད་རེ་རེ་ཁ་བའི་ཐོག་པོ་སྒོ་ལེ་རེ་ཁྱོད་རེ་ནས་དྲུང་ནས། བོད་མི་མང་ལོ་ཚོ་སྐྱེ་གི་རེད་ཁོ་ཁྱོད་བ་དེ་ཅི་པོ། དང་པོ་ཆི་ད་སོང་འདྲི་ཚ་ཐེའུ་ཆོག་སོང་། སོང་ཁྱོད་ནས་ཅི་མེད་ང་རང་ཚང་ནང་བཞིན་དེ་ང་རང་འོང་ཆ་ཆེ་ཡ། ཁོ་འདྲ་མ་ཙམ་མེད་དོ། འདྲ་མ་ཙམ་མེད་ངས་མེད་ཁྱོད་ཅི་དྲི་ཡོད་དེ་བཤད་གི་ར། ཁོ་མོ་འདྲ་ནས་དྲི་བ་དྲི་རི་བཟོ་གི་ཟེར་དེ་ཁྱོད་རེད་དེ་བཤད་གི་རྫོ་མ་སོ་སོ་བཙོས་པའི་ཆང་དེ་ཞིམ་པོ་མེད་ན་རང་གི་ཐོན་གྱི་རེད་བོད་མི་མང་ལོ་ཚོ། ཁྱེད་རོ་རེད་འདུག་ས་རོ་རེད། མ་རེད་མ་རེད། བདེ་རེད་བདེ། འཛིན་ནས་འདི་བོད་མི་མང་། དངོས་གནས། ཁོ་ངས་བདེན་པ་བཤད་ཤོག་ད་ངས་སྐད་ཆ་མདོ་སྡུག་ཕར་དྲིས་དེ་ཁྱོད་ཚོས་ལན་རྒྱོ་ཨ། ད་མདོ་སྡུག་དྲི་འདུག་ད་ཤ་ལས་ཁོར་ཆོག་མེད་དེ་དྲི་མ་འདུག་ཉིན་ཁ་ར་ཁ་ནས་དེ་ངོ་ཕ་ཤི་ཚི་ཤི་རེ་རེ་ཁྱོད་འོང་ཅོག་ཤི་ཟེར་དུ་ཨོང་མཚན་ལོ་རྒྱ་གར་ཁྱོད་བུ་སོང་ཟིན་ཟིན། ལོ་རྒྱ་གར་བུ་སོང་ནའོ། བོད་མི་མང་ལོ་ཚོ་ཁྱོད་ཉི་ཁྲམ་པ་ཡིན་ཟེར་གོ་རེད། གྲུའི་མ་རྩ་བཟོ་མི་དགོས། ལོ་རྒྱ་གར་ཅི་འདྲའི་འགྲོ་རྒྱུར་ཁོ། ལོ་རྒྱ་གར་འགྲོ་ས་ཁྲའི་དོན་དག་འདྲི་ཟིན་སི་ཕུ་ཆེ་ཆེ། ཁོ་ར་གྲུའི་མ་རྩ་མི་འདྲ་ཨ་ལས་ཚུ་དུ་རུ་གཏོང་པའི་འོ་ཇི་དེ་རིགས་ཁོ་ངས་སུ་གི་ཨ་སེ་ཚུ་ག་རྩལ་ཕ་འགོ་ན་དེ་ཆེ་བཟོ་ཡི་དེ་མིན་ནི་ཁོ་སུ་ཀྲུ་ཁོ་ས་ཁྲའི་ཕྱིན་མ། དེ་ཨ་སེ་ཕ་ག་རྩལ་ཚོན་གུ་མེད་ཁོ་གྲུའི་མ་རྩ་མ་རེད་ཁོ་ནི་ཁྱོད་ལོ་རྒྱ་གར་འགྱོ་སོང་ཟིན། མ་རེད་མ་རེད་དེ་ཆོ་གོ་ནོ་རེད་ཁོ་གྲུའི་མི་འདྲ་ལི་དེ་འཇའ་ཐང་སྤྲང་མོ་ཁོ་འགྲོ་རྒྱུ་ད་རེད་ནི། དེ་དེའི་སྔོན་ཁྱེད་གཉིས་ངོ་ཐོས་མྱོང་ལེ་རེད། ཁྱེད་ཤི་ཡོང་རྒྱུ་འཇའ་ཧོ་སྤྲང་མོ། ཤི་ཡོང་རྒྱུ་ཆེའོ། ཐེངས་མ་དང་པོ་ས་ཁྲལ་གཅིག་ད་གི་ཡ་དེ་ནང་ཚོང་ལུགས་ཅི་འདྲེན་གི་ཉི་མ་ལོ་ཚོ་ནས་མི་སྲིད། དངོས་གནས་དྲང་གནས་དྲང་དང་འདྲེ་ཧོ། ཐེངས་མ་དང་པོ་ས་ཁྲལ་ཆེ་བའི་ཚོང་ལུགས་ཅི་འདྲེན་གི། མི་མི་མི་མི། མི་ཤེས་སི་བོད་ཉི་མ་ལོ་ཚོ་ཁྱོད་ཁྲོན་པ་བཙལ་སི་མི་དགའ་ཁྱོད་ཤེས། དངོས་གནས་དྲང་གནས་དགའ། ཉི་མ་ལོ་ཚོ་སེམས་ནང་ཚོང་སྣང་མེད་ཀྱི་ཅི་འཇིག་རྟེན་མི་སྡུག་ཅིག་ལ་ཡོད་མ་ཆོག་ད་ཚོང་སྣང་ཆོལ་ཆི་འགྲོ་ད་ན་ང་ལ་ད་འགྲོ་ད་ཟེ། དེ་ང་ལན་རྒྱག་འདུག་ཤི་མི་ད། ད་ཚོད་ལན་ཁྱོད་རུག་ཚོད་ས་ཤེས་ཚོད་ཤེས་དང་འདི་འདྲའི་འདི་འདྲའི་ད་ཟེར་མར་སེམས་ནང་དྲན་ཚོད། ཨ་ཅོ་ཆི་འགྲོ་ད་ན་ང་ལ་ད་འགྲོ་ད། ལུ་པོ་ལོ་འདི་ད་སི་རྗེ་རྗེ། སེམས་ནང་ལ་སེམས་ནང་ལ་དྲན་ཚོད། ད་ཁོ་ཤི་མ་འགྲོ་ཤོག་སྐྲ་ནང་ལ་ཟིང་ཚོད་དེ་སོགས་ཅི་ཤེས་ཀྱི་མེད་དེ། བོད་ཉི་མ་ལོ་ཚོ་ནི་མི་སེམས། ཁོ་དེ་ན་ལས་སྡུག་མོ་འདྲ་དངོས་གནས་དྲང་གནས་ཆེ་རིང་འགྲོ་གི་ས་མི་དེ་ནི། དེ་ནས་ནད་ཅི་རེད་མ་བྱུང་ནད་ཅི་དྲག་མ་བྱུང་། ཡར་ལོ་པོ་མདའ་རྒྱུ་དེ་སྐྲ་ནང་ཟིན་གྱི་ནི་ཁོ་རིགས་དེ་ནི་དངོས་གནས་དྲང་གནས། ཁོ་ཁྱོད་དེ་ནོ་རེད་འདུག་ནི། བོད་ཉི་མ་ཨ་ལོ་ཚོ་ཁྱོད་དེ་འདྲ་རེད་བསམ་གི་ཁྱོད་གཉིས་ཁ་ཡ་དེ་ལ་ལྟ་དགོས་ཁྱོད་མ་ཚོ་ཤེས་ཤ་ལ་མ་དེ་ལ་ཤེས་ཀྱི་འགི་ཁྱོད། ད་གི་ཡའོ་གི་ཡའོ་ཨེ་ཁ་སོང་ཉིན་གཅིག་པོ་ང་ཀླུ་ཕེབས་པའི་ཁྲལ་གང་རེད་ཅེས་ཕ་བཟོ་པ། ཚེ་སི་མ་སང་གི་ཡའོ། ཐེངས་མ་དང་པོ་ས་ཁྲལ་ཆེ་བའི་སྐབས་དེ་ན་མ་ད་ཆེ་ཐོ་རེད། མ་ད་དྲན་ངི་ནས་མ་འདྲ། ད་དུས་ཉི་མ་ལོ་ཚོ་ད་ཁྱོད་དེ་ཡག་མོ་ཤོད། མི་དྲན་ཡག་མོ་ཤིན་ཏུ་གོ་མི་ནས་དྲང་གནས་ད། མི་དྲན་གི་ཟེར་དེ་འདྲ་ས་ཁྲལ་དྲང་མོ་ཆེ་ཐི། མང་པོ། ད་ཁོ་ལོ་གྲངས་རེད་ད་དེ་ཆུ་སོང་ལོ་རེ་གཏོང་དུ་འཇའོ་ལོ་10་དུ་ཁོ་རེད་ད་དུ། ཕྱི་ཉིན་མ་ནང་ཡང་སེ་ཡིན་དུ་ཅི་དགའ་མོ་མ་འདྲ་རེད་གི་ད་ཨོང་སེམས་དེ་མ་དགའ་དགའ་ལ་རེད་དེ་དེ་ལ། ཅི་པ་འདྲ་ཡིན་ཤོག་མ་ནི་གོ་དེ་ཕྱི་ཉིན་མོ་ནང་སེ་ཡོང་དུ་ཚོ་དུ། ཡ་ད་ཁྱོད་ཁྲི་པ་རྩེ་སི་མ་གི་ཚོ་གོ་ཉི་མ་ལོ་ཚོ། དངོས་གནས་དྲང་གནས་ཁོ་ཤེས་ཚིག་ཚང་མ་ཤེས་ཡོད་མ་ནི། ཅི་ཤེས་ར་དེ་ཡིན་སེ་ཡོད་མ་ནི་མི་ཤེས་ཡ་ངས་ཁྱོད་དྲིས་དུས་སུ་མི་དགོས་དེ། དེ་དུ་འདྲ་འདྲ་འདྲ་ཡིན་ཡ་ཡ། ནང་ཡང་མ་རྩ་མ་སྲིད་གོང་ནས་རྒྱབ་སོང་ནས་དང་ནང་ཡང་སྲིད་ཚ་ཁི་ཕ་མ་ནང་ཧ་གོ་ལེ་ཞིག་ཉེ་དེ། མེད་མེད་མེད། ནང་མ་སྲིད་གི་རྒྱབ་སོང་ལེ། དེ་གནའ་སྔ་སྲིད་གི་ལུགས་སྲོལ་དུ་འགྲོ་རེད་ལེ་འཇའ་ཧོ། ནང་མ་སྲིད་གོང་ནས་ཚ་རྒྱུ་ཞིག་མྱི་རྒན་ཤེས་དང་པོ་དྲ་ཡི་མ། ཉི་མ་ལ་ཚང་། དེ་འདྲ་མཚན་རྒྱུ་བཟོ་ས་ནས་མྱི་རྒན་མ་རྒན་གི་གེ་ལ་ར་དུ་ཤེས་དང་ར་རྡོ་ཆག་ཡི་གེ་ར་ཅི་ཕོ་ཉོ། ཕོ་ཉོ་ཕོ་ཉོ། དངོས་གནས་དྲང་གནས་ཉོ། བོད་ཉི་མ། དངོས་གནས་དྲང་གནས་ཉོ། མགོ་ལ་ཕོ་ཉོ་དུ་ལུ་པོ་ལོ་ལ་ཕོ་དེ། ལུ་པོ་ལ་ཕོ་ཉོ་ཁོར། ངན་པ་ར་རྒྱ་བཞིན། ལས་ངན་པ་རྒྱ་གི་ཡ་འོ་དོ་ཛོ་སོ་དེ་ས་འོ་ལེ། ཤ་ཚན་ཕོང་གི་ཡ་ཁོར། ན་ཡོད་དོ། དངོས་གནས་དྲང་གནས་དུ། ཉང་ག་ལ་མ་ཚད་དེ་འུ་ཐོ་ཕན་ཡང་མི་འདུག་ཁྱོད་ཐེངས་མ་དང་པོ་ས་ཁྲི་བྱེད་དུ་ས་ཐིག་ཕ་རྒན་མ་རེད་མ་རེད་མ་རེད། དེ་མ་རེད། དེ་ཅི་དང་ཆུ་ཕོ་ཉོ་ཟེར་ལེ་ཡ་དེ་ང་ཉོ་ཛོ་ལེ། ཟེར་གི་དེ་སྐད་ཆ་དགེ་བཙོང་ཟིག་དུ་སོ་ཡོད་ལེ་རེད། ཚེ་མ་ཆུང་ཕོ་ཅི་བདུད་བདུད་བཤད་གི་མ། ཉི་མ་ལོ་ཚང་མ་རེད་ཡ་ཡ་ཁོ། དེ་ཕ་ཅི་ཕོ། ཕ་ཅི་རྒྱུ་སྦྱོར་ནི་ཨའོ། ཕ་ཅི་རྒྱུ་སྦྱོར་ནི། མཚན་ནང་གི་སེམས་ཅན་ཞིག་རེད། འཛམ་གླིང་གི་ཕུ་ལ་ཅི་མི་རྒྱལ་ཁོ། རེད་རེད་འདྲ་བོ་དེ་ང་ལ་ད་འདྲ་འོ་ལེ་མ་རེད་བློ་ཁོག་མ་ཚ། གྲུ་འགྲོ་ནས་དེ་མ་སོ་འོ་ལེ་མ་དང་དེ་དངོས་གནས་དྲང་ནས་ཕ་འཕེན་ཡོང་ཐད་ཀི་ཐད་ཀ་རྒྱ་མང་གི་མི་སི་ཀི་ན་དེ་མི་དེ་ན་ཡང་འགྲོ་ཧུ་དེ། རྩེད་མོ་ཡང་། ས་ལ་ས་རྒྱ་ཚོ་ཡང་ཡོང་ཚེ་བཏང་དགོས། སྐར་མ་ཁྲ་ད་རར་མཐོང་འདུག་གོ་རེ། དེ་ཆོལ་ཕོ་མ་ཉང་སི་ད་འདྲ། ཡ་ཀ་སྦ་ནང་འགྲོ་འདོད་དོ་རེད། དངོས་གནས་དྲང་ནས་བརྒྱ་ཆ་100། དང་པོ་གང་ན་མ་འགྲོ་འདོད་རེད་ཟེར་ར་ཙི་འདྲ་རྒྱག་ནས་ཁོང་ཁྲོ་པ། མ་ཟེར་ཏོ་ཡ་ཀ་སྦ་ནང་འགྲོ་འདོད་དོ་རེད། ད་ཁྱོད་ཁེ་ཟེར་རེད། ང་ཁེ་ཟེར་རེད། ཡ་ཡ་ཡ། རེད་རེད། ཚ་དྲོད་དེ་འདྲ་ཚ་དྲོད་བཟུང་དུ་གདོང་སྣ་ཐོག་འདྲེ་ཉོ། ཡ་ཉོ། དངོས་གནས་དྲང་གནས་ཉོ། ཨ་རོ་ཀི། ད་ཅི་སེམས་ཀྱི་ཕྱི་སྣང་ཡོད་རེད་ལ་ཡ་ཕྱི་སྣང་། རེད་རེད། བདེ་སྐྱིད་རེད་ལ་ཡ་བདེ་སྐྱིད། དེ་རྫས་བདེ་ནི་མ་བདེ་ན་ཁོ་རུ། རང་རང་སོ་སོ་གི་བསམ་ཚུལ་དེ་རེ་བ་བསྐང་ཚར་དུས་ད་དེ་བདེ་སྐྱིད་རེད་ཨེ་མ་རེད་ཡ། རེད་ཡ་རེད་ཡ། ཨོ། ཐེངས་མ་དང་པོ་ཟ་འཕྲུག་བྱེད་ས་དེ་དང་ཐེངས་མ་གཉིས་པ་ཟ་འཕྲུག་བྱེད་ས་དེ་ཡིན། སེམས་ནང་བདེ་སྐྱིད་ཚོར་སྣང་ག་འདྲ་ཞིག་འདུག་ཡིན་མིན་དོན་དག་སེམས་ཚོར་སྣང་ཤེས་མཁན་ཟེར་སེམས་ཤེས་མཁན། ཁྱེད་རྫུན་འདྲ་རྫས་དེ་ནི་མི་ཟིག་གི་ཨ་ཆེ་དེ་སོང་ལ་ཁྱེར་མི་ད། དང་ཁྱོད་སྐུ་པར་རེ་ཡེ་རེ་པི་ཚིག་སོང་མ་ཟེར། ཉི་མ་ལ་དྲི་བྲོ་བ་མ་ཚ་མྱོང་མི་ཤེས་མ། ཟ་མ་ཟ་དུས་ནང་འཇུག་སྐྱེ་ཐུག་ལ་ཡོད་དུ་བྲོ་བ་ཡ་ཚོ་ལྟ་ཤེས་དུ། ཁྱེད་སྤྲང་མོ་ཤི་ལེ་མེད་ཚ་འུ་ཚ་ནི་ཚེ་ཆི་ཡོད་ལེ་མེད། ཁ་ནང་ལ་ཅི་བཙལ་ནི་ཆུ་ལ་ཅོ་ལ་ཅི་བཙལ་ནི་ཕ་ཉེ་གོ་ལེ། དངོས་པོ་ཁྲ་གྱི་ཟ་མ་ཡག་ཚོ་མི་དགོས་དཔེ་ལེན་ས་རེད་གོ་རེ་གནམ་མི་ཟ། ཨའི་ཁུ་དེ་ར་འདོད་སི། ཁྱེད་བཟོས་འོང་ན་ཆོག་ད་ཆོག་ཤི་རེ་ལེ་མི་རེད། ང་ཟ་མ་ཡག་ཚོ་ཡོད་མི་ཡོད། ཟ་མ་ཡག་ད། ཆེ་མི་འདུག་མ་དེ་ཡག་ཡག་ལེ་རེད་དེ་ཅི་ཐུག་ལ་བཙལ་ཡོད་འདི་བྲོ་བ་ལྟ་མི་ཤེས་མ་དེ་གོ། ཅི་ཤེས་ཀྱི་མྱོང་བྱ་དེ་ལ་ཤེས་ཡ་ཇི་ཙི་ཡོད་དེ་རེད། དེ་སྨན་པ་ལ་ཅིག་སྟོན་དགོས་ཀྱི་རེད། ཅེས་བྲོ་བ་མང་གི་ཚོད་ཀྱི་དེ། ཨོ་ཡ། བརྒྱ་ཆ་100། འཇིག་རྟེན་འདི་གི་སྟེང་ལ་ཨ་མ་རེད། ཁྱི་ཤོག་ཁྱི་ཤོག་མ་གཅིག་ཟ་ཁྲི་ཐེངས་མ་ད་ཆེ་དེ་ད། ཁ་མ་ཟ་ཡིན་གོ་ཁ་མ། འདྲ་མི་འདྲ་གཅིག་ད་ཆེ་དེ། ད་ཁྱི་རྩི་འགྲོ་ཐེ་ཤོག་ཀྱི་མ། ནང་ང་ན་མ་མང་པོ་སི་རེད་འདུག་རྩི་འགྲོ་མི་ཐེ་ཟ་མ་ཙ་མེད་ཁོར་ང་ལ། ཁོ་གི་གི་རྒྱ་ཚ་ད་ལེན་སི་ཆེ་བས། ལོས་ལེན་ཁོ་རེད། བོད་ཉི་མ་ལོ་ཚོ། ད་ཁི་རེད་མི་དེ། ཐོག་དང་པོ་ཟ་ཁྲི་དེ་ག་ནས་ཆེ་ལེ། ཆབ་མདོ། ཡ་ཡ་དེ་འཇའ་ཐང་རེད་ལེ་མི་དེ་ཉེན་ཁ་རེད་སུ་མཚན་རེད་ཟ་ཁྲི་ཆེ་ས། སོ་ནི་མ་ར་ཉེན་ཁ་ཆེ་དུ་སེ་རེད་ཁྱོད་ཉེན་ཁ་ཆེ་ཅི། དེ་ཆུ་ང་ཚོ་དུ་ནུ་དྲིན་དགོས་དུ་ང་ཕ་དུ་ནུ་མ་དྲི་ཆེ་བའི་བོད་ཉི་མ་ལོ། ཁྱོད་ཉི་སེ་ཚེ་ལ་ང་གཏོང་ཁར་མི་ཚོ་ཁྱོད་ས་སྟོན་ཁྱོད་བཟོ་རྒྱུ་མི་དགོས་གོ། མི་ད། མི་ད། ལས་ངན་སྤྲང་མོ་བོད་ཉི་མ་ལོ་ཚོ་ཉེན་ཁ་ཡིན་ནི་མི་མེད་ལས་བརྒྱ་ཆ་100་ར་ཕ་ཏི་ཚི་ཟིག་གོ་མཚན་རེད་མཚན། དེ་འཇའ་ཐང་ནི་མི་ཚོ་བ་ཁྱེད་ནི་ནི་འགུལ་ཆོག་ཁ་མ་ལ་ན། སྤྲང་མོ་མ་ཅིག་གི། བོད་ཉི་མ་ལོ་ཚོང་གི། ཁྱོད་གནས་ཅི་མི་ཤེས་དེ་ཟེར་ལེ་ཡ། གནས་ཅི་མི་དྲན་རོགས་ཟེར་ང་སྤྲང་མོ་མ་ཅིག་གི་དྲན་དུ། དེ་ཅོ་རོ་ཅི་རེད་དེ་ཅོ་རོ། ཅོ་རོ་ཐང་ཆེ་ག་ལ་ཅི། ནང་ལ་བན་དེ་ཨལ་ཊ་སའུན་ཌི་ལ་དེ་ཚང་མ། ཁོ་ནི་དྲང་ནས་ག་འདྲ་མ་དགེ་ཚུགས་དྲང་། དེ་ནི་ལོ་པོ། ལོ་པོ་མ་གི་གྲོ་སོན་དེ་རེད་མ་ཅིག་ག་རེ་བསྡད། ད་ཀ་ཚོ་ཡ་མོ་མ་རྫུ་ཡ་མོ་མ་ཚོ་བོད་ཉི་མ་ལོ་ཚོ་ནས་ཀྱེ་རེད་མ་ཞུ་ལོ་པོ། ཨེ་ཧོང་བེ་ད་ཕེ་ཡིན་ན་ཁོ་ཁྱོད་ནི་རིས་སོ་དེ་འཚོ་བ་ནི་མ་ཚ་མེད་དེ། ཁྱོད་འཚོ་བ་གྲོང་མོ་འགའ་ཡི་ཁོ། དངོས་གནས་དྲང་གནས་ཁོ། ད་ཚོ་ཡ་མོ་ཤུག་གི་ཡ་མོ་ཚོ་ཤུག་སེམས་ནང་སྤྲོ་ཟིང་ཟིང་གི་འགའ་རྫི། ཡ་ཡ་ཁོ་དེ་ནི་ཐེངས་མ་གཉིས་པ་དེ་ས་ཁྲི་ག་ནས་ཆིས་དེ། འཇིག་གི་དྲི་གི་དང་དངོས་གནས་དྲང་གནས་དང་། ང་རེད། ཉོ་ཉོ། ང་རེད། འདྲེ། ཁོ་གོང་གི་ཁང་པ་ཧང་གི་རེད་ལ་ཀྱང་ཡིན། འགྲོ་མ་དགོས་ས་སུ་དང་དངོས་པོ་བ་མ་མི་འདུག་ལ། ད་ལྟ་ཨ་ན་ད་སོང་སྣེ་ཚེ་བཏང་ཉི་མ་སི་ཉི་མ་ག་ན་ཚེ་དོ་སྣེ་ཤི་མ་ཁོ། དེ་འཇའ་གཏོང་ར་མི་དེ་དེ་དུ་ཚོ་བ་ཆེན་དགོས། དེ་དུས་ཀྱི་གྲོགས་མ་བྱུང་། ད་ལྟ་རེད་ད་ལྟ་རེད། དང་པོ་གཉིས་པ་གཉིས་ཚོ་བ་འདྲ་ཆེ་ཆེ་ཆེ། དེ་གཉིས་པ་ཚོ་བ་དཔེ་ཆེ་ལ་ཡིན་ས་རེད། ད་ལྷ་དགེ་རྣམ་པ་གཉིས་ཀྱེ་འོ་མའི་གྲུབ་པ་ཀྱེ་རེ་རེ་རེ་སོང་གོ། འོ་མའི་གྲུབ་པ་འོ་མའི་གྲུབ་པ་དགའ་ཡིན་དེ། ཨོ་ཡ། དེ་ནི་ཁོ་ཐེངས་མ་གསུམ་པ་ས་ཁྲི་དེ་ག་ནས་ཆིས་དེ། ཐེངས་མ་གསུམ་པ་ས་ཁྲི་དེ་ཁྱོད་ཚོ་ཤོད་ག་དེ་ནི་ཁྱེར་དེ། ས་ཁྲི་ཚོ་ཡག་པོ་མ་ཞུ་རྫོང་དུ་འཇུ་མི་སྣ་དེ་མི་ཟ། དོ་ཀི་རེ་ཤི་དེ་གྲུབ་པོ་ལེན་གྱི་ཚུགས། བོད་ཉི་མ་ལ་ཚོ་གར་ག་ཐེངས་མ་གསུམ་པ། ལས་འབྲས་སི་ནི་མ་ལས། ཨོ་ལྷ་ས་ནས། ད་མོ་དུད་འགྲོ་གི་སྐོར་ར་བའི་གཙང་འདི་ནི་དུ་ཆ་ནང་ཡ། མངའ་རིས་ལ་འཕོ་སོང་། ད་རེད། ཡ་ཡ་ཡ་ཡ། ད་སྡོམ་པའི་སྡེ་གི་ཁྱོད་མི་ཚེ་གི་ནང་ལ་ས་ཁྲི་ཐེངས་མ་ག་ཚོད་ཆིས་དེ་ཚེ་འཛུགས། ཁ་མ་ཟས་ཡིན་འདྲ་མི་འདྲ། རེད་འདྲ་མི་འདྲ་ཟས་ཡིན། རེད་འདྲ་མི་འདྲ་འདུག་ཁྱོད་ཚོ། དེ་ནས་མྱི་རེ་ལ་རེ་རེ་རེ་ཡོད་རེད་ད་འདྲ་འདྲ་མི་འདྲ་ཟས་ཡིན། དེ་ཧང་མི་ཟ་གི། ནང་དུ་མི་ཟས་ནང་ས་ཁྲི་ད་ཅེ་ཅི་འདྲ་ཕོ་ལི་རེད་བོད་ཉི་མ་ལོ། ཁྱོད་ཀྱི་མི་གནས་ག་ཟས་ཡིན། དེ་ཀོ་ཧང་མི་དེ་མི་སྲིད་ཡག་གོ་རེད། ད་ཅི་འདྲ་ཅི་བདེན་ཟིན་གྱི་རེད། ཅི་འདྲ་ཅི་བདེན་ཟིན། གང་། ད་ཁྱེད་ཀྱིས་ཅི་དྲི་རྒྱུ་ཡོད་ཁོ་གི་རྩལ་ཁྲིད་དེ་ཡ། དངོས་གནས་དྲང་གནས་རྩལ་ཁྲིད། དེ་ཚོ་ངས་ཚིག་གི་མཚོ་སྔ་བའི་དྲི་གི་རོ། སེམས་དུ་ལུག་གི་དྲི་གི་རེད་མི་ཉོ་ཉོ་དྲེད་མོང་ནག་པར་ཙི་མ། སྡོད་ཀྱི་གོ་སེ་རྒན་མེ་རྒན་ཁྱོད་ཀྱི་རྒན་མོ་སྡོད་ཀྱི་གོ་ང་རང་རྒན་མོ་ཁྲ་ཀྱི་ཡོད་རྒན་ཨ་རོ། ཨ་འདི་རེད། ཚོ་ཚོ་རྫས་གོ་འདི་ནི་ངའི་རྒན་མོ་རེད་རྒན་ཤེས་ལོ་ཅི་འདྲ་དང་། ད་རེད་ཚ་ལེ་རེད་ཁོ་ད་རེད་ཚ་ལེ་རེད། རེད་མ་ཐི་རེད་མ་ཐི། ད་ང་རྒན་མོ་རེད་མི་གོ་ཆོལ་དྲི་གོ་ཆོལ་དྲི་གོ་ཙེ་དངོས་གནས་དྲང་གནས་ཆོལ་དྲི་གོ། ཁྱ་ཚ་བ་དེ་ཕན་འཇོན་ད་འཇོན་ཡོད་ཕན་ཉི་སེ་ཚེ་རེད་བོད་ཉི་མ་ལ་ཚོ་ཁྱོད་དེ་འདྲའི་རེད་དེ་གོ་ཁྱོད་ཧྲི་ལི་མེད་དེ་རེད་ཁྱོད་ལས་ངན། ད་དུང་ང་ཕྱི་མ་ཡི་ཁེ་གྱི་མི་འདུག་རེ་རེ་ཁེ་དུ་སེམས་བདེ་ལ་དྲི་གི་སྐོར། ཐབས་ན་ལ་མང་བཀའ་དྲིན་ནང་མང་ནང་ནང་ར་རྒྱས་བདེ་ལ་རེད་འོ། དུ་གོ་རྫོགས་ལས་དུ་དེ་ཁོང་གིས་བཀའ་དྲིན་ཨེ་ངི་རྫོགས་ཚར་ལ་ཡང་ལས་མ་ཡ། དངོས་གནས་དྲང་བདེན། ཧ་ར་ཙི། ད་དུས་དེ་ནི་ཁ་རོག་དྲིས་ནི་མ་དྲིས་ཅི་ལྟ་དུ་ནི་དུས་ཚོད་འཕྲོ་རོགས། ཚོ་ཡ་མོ་ཤོག་གི་ཡ་མོ་ཤོག་སྣ་ཤོག་ཏུ་ཀའུ་ཤོག་གི་ཟེར། ཡ་མོ་ཚོ་ཤོག་ག་རོ་ཅོ་ཏོ་ཅོ་དུ་སིས། ད་མི་ཚེ་སྡོད་རྒྱུ་མེད་ཡ་ཁོར་བོད་ཉི་མ་ལ། ང་ཡོད་ན་ཁོ་ད་རེ་རེ་ཁ་ཚེ་རྩིས་ཐུང་མ་ཆོག་རྫུན་མ་རྩ་ཚང་ལེ་མི། ང་ཅི་འདྲ་ཅི་བདེན་མི་ཚེ་ནི་ཆ་སྒོ་རྒྱབ་མ་མྱོང་། ད་ནི་ཁྱོད་ང་ཁྱེད་བསད་བྱ་ངོ་མ་རེད་ཡིན་བསམ་དྲན་ན་ད་འདྲ་ན་མ་རེད་སྐྱེས་ནི་རྟ་རེད་སྐྱེས་ནི་མི་རེད། ཨ་ར་ཤི། ད་རེད་ལེ། སྟོན་ཆེན་ཕ་ཡག་མོ་བཤད་རོགས་དངོས་གནས་དྲང་གནས་རེད་ཡ། དེ་བས་དུས་དུ་ན་རེད་ལེ། ད་ཚོགས་གཙོ་རྒན་ལ་ངས་ཚིག་གི་ཟ་ཁྲི་ཆེ་ལེགས་ཆ་ཡིག་ཆེ་ཡོད། འོན་ཏེ་དགེ་སློང་། ཨོ། ཕོ་དེ་མོ་ཀོ་ཤ་ཚ་ཟ་མ་གི་ལི་ནས་ཨ་ཉོ་རེད། སྟོན་གྱི་མ་ལོ་ཚོ་ཅི་ཆ་ད་ཁ་རེ་ཡ་མོ་མ་ཚོགས་རྫུས་ཡ་མོ་མ་ཚོགས་རྫུས། བོད་ཉི་མ་ལོ་ཚོ་ཆུ་ཕར་གི་མྱོང་ཐོན་འདོད་མ་ཉི་ཁོར་ངས་ཁྱོད་སྐད་ཆ་བདེན་པ། ཆུ་ཕར་གི་ཐོག་ཉུང་རེད་མ་ཟེ། ཟ་ཁྲི་ཆེ་ལེགས་ཆ་གི་ཆེ་ཡོད་ཟེ། ག་ཉི་མ་ལོ་ཚང་མེད། མོ་རང་ལ་ཡོད་ཀྱི་མ་དེ་ང་ལ་མེད། ད་མ་ཚ་ཅི་རྫོགས་ཤེས་ཧོང་ལྷ་ས་ཐུ་ལེ་རེད། ཁྱོད་ཅི་ཨེ་ཡ་ཡི། ང་མཉམ་པའི་ཟ་ཁྲི་ཆེ་ལ་ཆ་གི་རེད་ཅི་ཨེ་ཡོད། ད་དངོས་གནས་དྲི་བས་ད་དྲི་ལེ་མེད་ད་རེད་དེ། ད་ངས་ཟིག་ཤེས་མི་མཐོང་གི་ཚ་དུང་ཞག་གི་མ་ཚ་ཨང་མ་རེ་རེ་དྲི་ཆེ་ནས་རེ་རེ་རེ།